ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ཚིག་མཛོད་མཉེན་ཆས་སྒྲིག་སྟེགས་ཀྱི་ནང་ལོགས་འཇོག་རྒྱུ་གི་ད་ཨ་ནི་རྒྱུ་ཆ་ཟེར་ན་འདྲ། དེ་གི་ཡིག་ཆ་དེ་རྩོམ་སྒྲིག་བྱེད་ས་གི་ད་ཨ་ནི་མཉེན་ཆས་གཞན་ཅིག་ཡོད་རེད། ད་དེ་གི་མིང་ལ་VSAM་ཟེར་གི་རེད། དེ་གི་ཨ་ནི་ད་དེ་ཕབ་ལེན་བྱེད་སྟངས་གི་མཚམས་ནས་ངོ་སྤྲོད་ཅིག་ཡིན། ཨ་ནི་དང་པོ་འདི་གི་VSAM་གི་མཉེན་ཆས་ཡོད་ས་བོ་དེ་ཡང་ད་ལྟ་གི་གོང་གི་ཚིག་མཛོད་མཉེན་ཆས་སྒྲིག་སྟེགས་གི་མཉེན་ཆས་ཡོད་ས་དང་ས་ཆ་གཅིག་རེད། དེ་ནས་བཟོ་མཁན་གི་ཚོགས་པ་ཡང་གཅིག་རེད། དེ་འདྲ་ཡིན་དུས་ན་འདི་གི་Software Products་འདི་ཚོ་དེ་གི་ནང་ནས་ད་མཉེན་ཆས་ཚང་མ་གི་གཤམ་གཤམ་དེ་ལ་ཡོད་རེད། སྐོར་ར་བརྒྱབ་ནས་ཡོང་པ་ཡིན་ན། འདི་གི་འདི་ན་VSAM་ཟེར་རྒྱུ་དེ་རྒྱུ་དེ་རེད་ཟེར། དེ་ནས་ཐད་ཀར་དེ་ཁོ་རང་གི་དེ་སྒང་ལ་ཅིག་མནན་པ་ཡིན་ན། ཨོ་འདི་དེ་གི་ཕབ་ལེན་བྱེད་ས་གི་ནང་འགྲོ་གི་རེད། དེ་གི་འདིའི་ངོ་མ་ལྟ་བ་ཡིན་ན་ད་ག་རང་འདི་གི་ཁོ་རང་ནང་ལ་དགོས་ངེས་དང་ཐབས་ལམ་དང་དེ་ནས་ཡང་ཡིག་ཆ་དེ་ཚོ་གི་སྐོར་ཚང་མ་འདི་ནས་ངོ་སྤྲོད་བྱས་ཡོད་རེད། དེ་འདྲ་ཅིག་དང་དེ་ནས་ཕབ་ལེན་བྱེད་དུས་ན་འདི་ནས་Download་ཟེར་གྱི་ཕབ་ལེན་ཟེར་བ་དེ་གི་སྒང་ལ་ཅིག་མནན་ད་འགྲིག་གི་རེད། དེ་ནས་ཡང་ཁོ་རང་གི་ནང་གསེས་གི་ཡང་དེ་གི་ཐོན་རྙིང་པ་དེ་ཚོ་དང་དེ་གི་དེ་དང་འབྲེལ་བ་ཡོད་པ་གི་ད་རྒྱུ་ཆ་ག་རེ་ག་རེ་དགོས་དགོས་ཡིན་ན་ག་འདྲ་ཅིག་དགོས་ཀྱི་ཡོད་ན་དེ་ཚོ་ཚང་མ་དེ་འདི་ནས་མར་ངོ་སྤྲོད་བྱས་ཡོད་རེད། དེ་འདྲ་ཅིག་ད་ང་ཚོ་སྐབས་སུ་བབ་པ་ཕབ་ལེན་བྱེད་དུས་ན་ཐད་ཀར་འདི་ཐོག་ཅིག་མནན་དགོས་ཀྱི་ཡོད་རེད། དེ་ཅིག་དེ་ན་འདི་ཁོ་རང་འགྲོ་བསྡད་ཀྱི་འདུག་དེ་ལ་ཡང་ཁྱེད་རང་གི་དྲ་རྒྱ་བཟོ་མཁན་ལ་བརྟེན་ནས་ཡང་དེ་ཚོ་འགོར་སྲིད་པ་རེད། འོ་འདི་ཕབ་ལེན་བྱས་ཚར་སོང་ཨ། ཕབ་ལེན་བྱས་ཚར་སོང་དུས་ན་འདི་ན་ཡིག་ཆ་སྒོ་ཕྱེ་ཟེར་གྱི་Open File་ཟེར་གྱི་དེ་གི་སྒང་ལ་ཅིག་མནན་ན་ཐད་ཀར་སྒོ་ཕྱེ་སོང་ཨ་འདི། དེ་རེད། དེ་ནས་ཐད་ཀར་འདི་གི་Run་ཟེར་གྱི་དེ་གི་སྒང་ལ་ཅིག་མནན་སོང་ན། དེ་ནས་འགྲོ་གི་རེད། དེ་ནས་Yes་ཟེར་བ་ནི། དེ་རེད། དེ་ནས་ད་འདི་ནང་མར་ད་ཁོ་རང་གི་Welcome to the VSAM་ཟེར་ནས་ད་ཁོ་རང་གི་ཐོན་རིམ་དེ་གི་ནང་ལ་ཕེབས་པར་དགའ་བསུ་ཞུ་ཟེར། ད་དེ་ནང་གི་གནས་ཚུལ་དང་ལོ་རྒྱུས་དེ་ན་འདྲ་ལས་སྟངས་བྱ་སྟངས་གི་རིམ་པ་ཚང་མ། ག་རེ་བྱེད་དགོས་ན་ད་དེ་གི་ལམ་སྟོན་ཚང་མ་འདི་ནང་ལ་བཞག་བཞག་ཡོད་བཞག་བཞག་འདུག་ཨ། དེ་འདྲ་གཅིག་བྱས། ད་ང་ཚོ་གི་ད་འདི་ན་ཟུར་མགོ་ན་སྒེའུ་ཁུང་གི་རྟགས་ཟིག་འདུག་ཨ། དེའི་ནང་ལ་སོང་བ་ཡིན་ན་འདི་VSAM་ཟེར་བ་དེ་ལ་ཁོ་རང་ང་རིགས་མ་འདྲ་བ་འདི་གི་གསུམ་གཅིག་ཡོང་གི་ཡོད་རེད་ཟེར། ད་དེ་གི་རྒྱས་པ་ད་ངས་རྗེས་ནས་ངོ་སྤྲོད་བྱེད་གི། དང་པོ་ང་ཚོ་VSAM་ཟེར་བ་དེ་ག་གཅིག་མནན་པ་ཡིན་ན། དེ་ནས་ད་ཁྱེད་རང་འདི་ནང་ལ་ཕེབས་སོང་ཟེར། ཨོ་ད་ཁོ་རང་གི་གཞི་རྩ་འདྲ་བོ་འདི་འདྲ་ཅིག་རེད། ད་ང་ཚོ་གི་འདི་གི་VSAM་ཟེར་རྒྱུ་གི་མཉེན་ཆས་རམ་འདེགས་མཉེན་ཆས་འདི་ན་འདྲ་རྩོམ་སྒྲིག་བྱ་འདི་ཚིག་མཛོད་རྩོམ་སྒྲིག་བྱ་ས་གི་མཉེན་ཆས་དེ་ཕབ་ལེན་བྱེད་སྟངས་གི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ།